ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ག་རེ་བྱེད་ལབ་ན་བསོད་ནམས་ང་གཉིས་ག་རེ་བྱེད་ལབ་ན། ཨ་ནི་དྲི་བ་དྲིས་ལན་བཏང་ཡ་རེད། ཨ་ནི་དྲི་བ་དྲིས་ལན་བཏང་ཡ་དེ་ནི་དྲི་བ་ག་རེ་ཡོད་རེད། 10 10 10 རེད། ངའི་དྲི་བ་10 གྲ་སྒྲིག་བྱས་རེད། མོ་རང་དྲི་བ་10 གྲ་སྒྲིག་བྱས་རེད། ད་མོ་ག་རེ་བྱས་རེད། ཕ་གི་དེ་གྲ་སྒྲིག་བྱས་ད་དེ་ཀླད་པ་སྐོར་བེད་སྤྱོད་བཏང་ད་ཤི་ད། མུག་ཁུར་མ་ཐོན་ཐོན་འགྲོ་ཐོན་འགྲོ་ཞིག་དེ། དེ་ངའི་དྲི་བ་ཆུང་ཆུང་སྙིང་རྗེ་མོ་ཁ་ཤས་ཤིག་ད་ག་ཆོ་མི་འདུག་ཁ་ཤས་ཤིག་དེ་ཁས་ལེན་ཡིན་པ། འོ་དེ་མོ་ལ་དྲི་བ་བཏང་ཡིན་པ་ནི། ད་འདི་ད་ག་ལོ་ད་ག་ཚོད་ཤེས་ཀྱི་འདུག་ལ་ནི་སྤྲོ་ཡོང་བ་བྱེད་དེ་ཡ། འོ་དེ་རྩེད་མོ་རྩེ་དགོས་ར། དངོས་གནས་དྲང་གནས་དེ་གི་ཕར་ཚུར་ལ་དངོས་གནས་ཤེས་ཀྱི་འདུག་མི་འདུག་ལྟ་ཡ་ན་ནི་གང་ཟག་དྲི་བ་བཏང་ཡོད་ར། དྲི་བ་མང་པོ་བཏང་ཡོད། དྲི་བ་བྱུང་ན་ད་ཐག་བཅད་ཐུབ་མ་རེད་བསམ་ན། འོ་ཡ། ཨ་ནི་ད་བསོད་ནམས་ཀྱི་གྲ་སྒྲིག་ཅིག་ཚར་ར་ནི་ཞི་ནི་བཏང་ལ་ད་དྲི་བ་བཏང་འགོ་ཚུགས་ཡིན་ད། ང་ཚར་སོང་། ང་རང་གཉིས་ད་དྲི་བ་དྲིས་ཚར་རེད། སོ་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 དྲི་བ་དྲིས་རེད། ད་ང་རང་གཉིས་དྲི་བ་ག་ཚོད་དྲིས་ལབ་ན་ལྔ་ལྔ་ལྔ་དྲིས། 10 10 ར། 10 10 རེད། 10 10 རེད། ད་ང་རང་གཉིས་དྲི་བ་10 10 དྲིས་རེད་ཡ། ཁོ་རང་དྲི་བ་ཨ་ཕོ་ཕ་ཞིག་ལ་ངས་མཐོང་ས་རེད་ཁྱོད། ཨ་ལ་ཁྱོད་ཡང་འདི་ན་ལིང་མི་འདུག་སྐར་མ་གཅིག་གོ། ཡ། ད་བྱས་ཡང་ཁོ་རང་དྲི་བ་10 དྲིས་རེད། ང་དྲི་བ་10 དྲིས་རེད། ད་ངའི་དྲི་བ་འདི་ག་རེ་ལབ་ན་ང་རང་གི་སྐོར་ལ་བྱས་ཡང་ལ་དྲིས་ཡ་ར། ཨ་ནི་ཁོའི་དྲི་བ་འདི་ཁོ་རང་སྐོར་ང་ལ་དྲིས་ཡ་ར། ད་ང་རང་གཉིས་སུས་ཀྱིས་ང་རང་གཉིས་ད་དྲི་བ་སྐྱེན་ཚོགས་འགྲོ་ཡོད་འགྲོ་འདུག་གོ་བ་ཅིག་དྲི་བ་ད་ཡིན་ནའི་ང་རང་གཉིས་ད་སུས་ཀྱིས་མང་ང་ཧ་གོ་འདུག་ར། ད་རྩེད་མོ་བྱས། ད་ངའི་དྲི་བ་ཚང་མ་ཡ་ལས་སླ་པོ་དཔེ་རེད་ན་དེ་རང་ཧ་མ་གོ། ད་ང་གཉིས་དང་པོ་སུར་ཚོད་ཚ་པོ་ཚ་པོ་ཚ་པོ་ཟེར་ར། རང་ཧ་གོ། ད་ང་འོ་ཚ་པོ་བ་ཅིག་དེ་མི་མང་པོ་ཅིག་ང་ནོར་ཤག་ལབ་ཟེར་ནས་ང་འགྲིག་ཤག་ལབ་མཁན་མང་པོ་བྱུང་། ད་མང་ཆེ་ང་ནོར་རེད་ལབ་ཡི་འདུག་ད་སྤྱིར་བཏང་ལོགས་ཀ་ཡོད་ཟེར། ད་ངས་ཁས་ལེན་པ་ཡིན། ང་གཉིས་ད་རིང་ཚ་པོ་དེ་ཇན་འགྲོ་སྟངས་འདི་རང་ཡིན་ད། ག་ཚོད་ག་ཚོད་དང་པོ་དུས་སོང་ནས་སྐད་ཆ་མང་པོ་དྲིས་མ་ས་ཨ་ནས་འོང་། གཅིག་བྱས། གཉིས། ཡ། རང་དྲི་བ་བཏང་། ཨ་ལ་འོང་ངས་དྲི་བ་བཏང་། ཡ། དྲི་བ་དང་པོ་ཡང་ཅིག་བཏང་། ད་ང་དྲི་བ་དང་པོ་དེ་ད་ང་ཐོབ་སོང་། ང་དྲི་བ་བཏང་ཡ་རེད་ཅན་ལ། ངའི་དྲི་བ་དང་པོ་དེ་ང་ལ་ཕ་མ་གཅིག་གི་སྤུན་ཀྱག་ག་ཚོད་ཡོད་རེད། སྤུན་ཀྱག་གཉིས་ཡོད་རེད། ཀྲུ་ཀྲུ་གཅིག་དང་འོག་མ་གཅིག་ཡོད་རེད། Yes, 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 yes. ར། ཁོ་འགྲིག་སོང་། ཡ། ད་ང་རེད་ད། སྐར་མ་གཅིག་གོ། ད་འགྲིག་ན་ཡང་འགྲིག་ལབ་ན་གཅིག་རྒྱབ་ཁོ་རང་ཡིན། ལྐུགས་རྟགས་ལྐུགས་རྟགས་རྒྱབ་ཁོ་ར། ཡ། ད་ངའི་དྲི་བ་དེ་སྙིང་རྗེ་མོ་ཞུ་བཏང་གི་ད་དེ། ངའི་ཡ་མིང་གང་བཟང་། ངའི་ཁ་ཤས་མིང་གང་བཟང་ག་རེ། མིང་ཁྱོད་མིང་གང་བཟང་ཨེ། ནམ་རྒྱུན་གཅིག་གིས་ཤེས་ཀྱི་མ་རེད། ངའི་པཱ་ལགས་ཧ་གོ་མ་རེད། ང་ཧ་གོ་ཡོད། ཁྱོད་མིང་གང་བཟང་། ཡིན་ལ་ད། འཇམ་དབྱངས་ལྷུན་གྲུབ། ཨོ་ད་འགྲིག་སྟེ་འགྲིག་སྟེ། ཡི་གེ་ཐུང་ངུ་འདུག་ཡིན། ཨོ་དེ་ང་ཧ་གོ་ཡོད། འཇམ་དབྱངས་ལྷུན་གྲུབ། འགྲིག་འགྲིག་ཁ་ཅིག་ན་ནམ་རྒྱུན་ངའི་ཁོ་རྒྱ་གར་ལ་སླེབས་ནས་འཇམ་དབྱངས་ཆགས། དངོས་གནས་འཇམ་དབྱངས་ལྷུན་གྲུབ་རེད། ངའི་ཁ་ཅིག་ཡིག་ཆ་གང་བཟང་གང་ལ་ཁ་བྲིས་ཤིང་འཇམ་དབྱངས་བྲིས་བཞག་ར་ཡ། ཡིན་ན་ངའི་དངོས་གནས་མིང་གང་བཟང་འཇམ་དབྱངས་ལྷུན་གྲུབ་རེད། ངས་ཧ་གོ་ཡོད། ད་འགྲིག་ད་ང་དྲི་བ་གཉིས་པ་དེ་བཏང་ཡིན། ངེད་ཀྱི་ཁ་ལག་དགའ་ཤོས་དེ་ག་རེ་རེད། ད་དེ་ཡང་ཁ་ཐུག་ག་རེ་ཡིན་པ་དེ། དེ་ལ་དཔེ་འདི་ཡིན་ཤག་རེད། མིལ་ག་དུས་ན་ང་གཉིས་མིལ་ཉོ་ག་འགྲོ་ག་མིལ་ཟ་ག་འགྲོ་ག་ལ་ག་དུས་ན་དེ་ལ་ཡོད་དེ། འགྲིག་སེ། འགྲིག་སོང་། ངས་ཨ་ཅེ་ཁ་ལག་དགའ་ཤོས་རྒྱ་གར་མིལ་རེད། ཨ་བོ་ང་གཉིས་མིལ་ཟ་ག་འགྲོ་བ་ནི་རེད་ད་པ། དེ་ཨ་མ་ཁོའི་ལྐུགས་པ་ཡིན་ནི་རེད། ཡ། ད་ང་ཡིན་ད། ད་ངའི་ལྷམ་གོག་ཁ་ཤས་ངའི་རྐང་པ་ཡ་རྐང་པ་ལྷམ་གོག་གི་ཆེ་ཆུང་ག་ཚོད་རེད། ལྷམ་གོག་ག་ཚོད་ཆེ་ཆུང་ག་ཚོད་རེད། ག་ཚོད་གོན་དགོས། ད་ནམ་རྒྱུན་དུ་ལྷམ་གོག་མང་ཆེ་ཆེ་ཆུང་ག་རེ་འོན་ཏེ་ལ་ཤ་འདུག་ད་ངའི་ལ་ལྷམ་གོག་ག་རེ་གོན་དགོས་རེད། ཤུ་སའིཛ་ལ་ཡོད་དེ། ཁོ་ལྷམ་གོག་གི་ཚད་གཞི་ཡ་གི་བུ་ནང་ནས་ཆུང་ཤོས་དེ་རེད། དྲུག་པ་དེ་རེད་ར། དྲུག་པ་དེ་ར་ར། ཁོ་ལྷམ་གོག་ཆུང་ཤོས་དེ་རེད། དྲུག་པ། ཆུང་ཤོས་ལ་སོང་ལྷམ་གོག་དྲུག་པ་རེད། ང་ག་དུས་ན་དྲུག་པ་གོན། ཨང་གྲངས་དྲུག་པ། ལྷམ་གོག་ཨང་གྲངས་དྲུག་པ་གོན་དགོས། ང་ཏིག་སི་ད། ད་ངས་ཡ་གི་དྲི་བ་གསུམ་པ་དེ། ངས་ད་དེ་ད་ཧ་གོ་ད་ངས་དྲི་བ་ཁ་ནས་ལ་ལ་ནི་ངའི་སེམས་ཅན་དགའ་ཤོས་ག་རེ། ཁྱི་ཡིན་ཤག་ག་དུས་ན་ཨ་པོ་ང་གཉིས་བིས་ཀིཊ་ཉོ་ག་འགྲོ་ཁྱི་ལ་སྤྲད་དགོས་རེད་ད་དེ་རྟག་པ། དེ་ཡིན་ཤག་རེད་དེ་ད། ཡ་ད་ང་ཡ་ད་ང་ལྟད་མོ་དགའ་ཤོས་དེ་ག་རེ། ཁྱོད་ལྟད་མོ་དགའ་ཤོས་ཨེ། ལྟད་མོ་དགའ་ཤོས། ད་ནམ་རྒྱུན་དུ་ལྟ་བསྡད་དེ་ར་ད། ནམ་རྒྱུན་དུ་ད་ལྟད་མོ་དགའ་ཤོས་རྟག་པ་ཅིག་དེ་ཅིག་ལྟ་བསྡད་ཤག་ར་དེ། ཁོའི་ལྟད་མོ་དགའ་ཤོས་ག་རེ་ལབ་ག་སྤྲེའུ་པགས་པ་རེད། ཡིད་བཞིན་ནོར་ཉོབ་ཅུ་སྤྲེའུ་པགས་པ་གཅིག་ལྟ་རེད་གཅིག་ལྟ་རེད། སྤྲེའུ་པགས་པ་འགྲིག་ས་ང་འགྲིག་ས། འགྲིག་སྟེ་འགྲིག་སྟེ། དེ་ཨ་ཁོ་ནམ་རྒྱུན་དུ་ཡང་ང་རྒྱུན་ནི། ད་ངེད་ཀྱི་ཆུ་གྲང་མོ་བཏུང་ཡས་དགའ་ཤོས་ག་རེ། ཆུ་བཏུང་ཡས་དགའ་ཤོས། གྲང་མོ་རུ་གཏོང་ཡ་དགའ་ཤོས་དེ་ག་རེ་རེད། རྐང་གཅིག་པ་ལ། དེ་དེ་ངས་ཧ་གོ་ཡོད། ལབ་པ་ནི། རྐང་གཅིག་ང་རྐང་ཏིས་གོ་ཏིས་སྤྲད་ད་ར། ཨ་བུ་ཡོད་མ་ད་སྐར་མ་ཞུ་ཞུ་འདི་ད་ཐབས་ཤེས་ཡོད་མ་ད་མིན་ན། ཧ་གོ་ན་ཐག Apple juice. ནོར། ནོར། Apple juice ནི་གོ་བཏུང་ན་མ་ཐུབ་ད། ཡི་པི། ག་རེ་ཡི་པི། Cold coffee. Yay. Cold coffee. Yay. ཆུ་གྲང་མོ་ལ་སོ་ཨ་ནི། ཆུ་གྲང་མོ། ཟ་མ་མ་ཤི་ད་cold coffee རྟག་པ་ངི་ང་དེ་མ་རེད་རང་། ང་རང་དགའ་བོ་མི་འདུག་ཨ་ནི། ང་རང་བཏུང་གི་འདུག་ང་གཉིས་ག་དུས་ན་ཕ་གི་དེ་ད་ང་གཉིས་དེ་ང་གཉིས་ག་དུས་ན་Starbucks ནང་འགྲོ་གི་ར་ནི་ག་དུས་ག་རེ་དགོས་ར་ནི་American ཅིག American cappuccino ཞིག་ང་ཤ་ལ་རྟག་པ་ལས་ང་ག་དུས་ན་cold coffee ང་དེ་ར་དེ། ཤ་གུ་ཅེ་ན་འོ་ད་འུར་མ་ཡོད། ཨ་ཡ་ཨ་གོ་ན་འུར་ཀྱང་ཁོ་ར་ཤོད་ར་དེ་དེ་ལ་ཁོ་མི་གོ་ན་ཤ་གོ་ན་ཤ། ཡ་ད་ལ་ལ། ང་ཅི་འགྲིག་མ་ས། ཨ་ནི་ད་ཕོན་ནང་གི་ཡ། ཡང་ཁོ་འདི་ད་ཡིད་མ་ཆེས་ན་ཡང་ངས་དེ་སྔོན་ནས་བྲིས་བཞག་ད་དེ། མོ་ད་ནི་རང་འགྱུར་འགྱུར། འགྱུར་མེད་ང་ལ། ང་ཕོན་ནང་གི་ཡ། གཞས་པ་དགའ་ཤོས་དེ་སུ་རེད། བོད་ནང་གི་གཞས་པ་དགའ་ཤོས། ད་ཀེ། བུ་དང་བུ་མོ་གཉིས་ཆ་རེད་བུ་རེད། བུ་རེད། དེ་ག་ཅིག་ལབ་དགོས་རེད་ངས་ཁྱེད་རང་། ཨ་ལ། ད་ཤེར་བསྟན་ཡིན་པ་རེད་ཤེར་བསྟན་ར། ཤེར་བསྟན་དང་། ཤེར་བསྟན་དང་ཨ་ནི། སྐར་མ་གཅིག་གོ་ཨ། ཡ་ད་འགྲིག་སོང་འགྲིག་སོང་། ཤེར་བསྟན་ཤེར་བསྟན། ཤེར་བསྟན། ཤེར་བསྟན་ང་དགའ་ཤོས་ཤེར་བསྟན་ཤེས་ཡག་པོ་བཏང་གི་རེད། ཤེས་ཀྱི་མ་དེ་ཁོ་ཤེས་པི་ཏི་ཁ་རེ་ད་ཤེས་སྟངས་ཀ་ནང་དོན་ཡོད་རྒྱུ་ཡོད་དེ་ནི་དཔེ་ཡག་པོ་བཏང་གི་རེད། ཡ་ད། ད་ང་ར། ང་གཅིག་ནོར་ས། ད་དང་། ད་ང་ར་ནི་ཁྱོད་དང་ནི། ངས་ག་ཅི་ད་ང་ཚོ་འདི་དྲ་རྒྱ་དང་འདི་འདྲའི་ནང་ལ་མི་མང་པོ་འདུག་འདི་ནང་ནས་ཀྱི་ད་འདི་མི་དགའ་ཤོས་འགྲོ་སུ་རེད་ད། དེ་འདི་རེད་ངོ་མ་འདི་མི་ཧ་མ་སི་མ་ཞིག་དེ་འདི་ཞིག་དེ་ག་རེ་ངོ་མ་ཁོ་མང་ཁ་རེད་དེ་གྲྭ་པ་རེད་ཟིན་གྱི་ནི་ཨ་ནི་ད་དེང་སང་ཁོ་གི་དེ་ག་རེ་ལྟ་བ་འདི་དེ་ག་སྐད་ཆ་མང་པོ་བཤད་ཀྱི་འདུག་ཡ། ཡིན་དེ་ད་མིང་འདྲ་མི་འདྲ་ཞིག་ཁ་ཅིག་ང་ཁོ་ག་ཞིག་དེ་མིན་བ་ཡ་ཁོ་ག་ཞིག་དེ་མིན། ཁོ་མིན་པ་གཞན་པ་ཅིག་ཡོད་ད་འདི་ང་། གཞན་པ་ཞིག་མེད་དེ་རྟག་པ་རང་ཁ་ཞིག་དེ་ལ་ཅིག་ཅི་དེ་ཡོད་རྟག་པ་ལྟ་དེ་ཡོད། དེ་ར་ཡ་ངའི་ལ་ད་འགྲིག་ས། ཇེ་ཤེ་ཏི། ཇེ་ཤེ་ཏི་ར་མི་ཧ་མ་ཇེ་ཤེ་ཏི་ར་རོ་པིན་ཤར་མ། རོ་པིན་ཤར་མ། དེ་ནས་རང་ཆ་ག་མ་འགྲིག་མ་སོང་། དེ་ལ་ཆ་ག་ལ་ཤོར། ཆ་ག་ལ་ཤོར། ཨ་ནི་ངའི་སྟེང་གི་ཤེར་བསྟན་འདི་དེ་ཡིན། རྫུན་མ་རེད་ཡ་ཡ་ད་རང་འགྲིག་ད་རང་འགྲིག་ཡ་ད་གཉིས་པ་དེ་ན་ངའི་དྲི་བ་དེ་ག་རེ་ན་དྲི་བ་ལྔ་པ་དེ་ད། དྲི་བ་ལྔ་པ་དེ་ནམ་རྒྱུན་དུ་ང་ཡ་གཉིད་སད་དེ་ཆུ་ཚོད་ག་ཚོད་གཉིད་སད་འདུག་ད་ཁྱོད་སྔོན་ལ་གཉིད་སད་ན་ངས་ཆུ་ཚོད་ག་རེ་ཧ་གོ། ད་ནམ་རྒྱུན་ལས་ཀ་འགྲོ་ཡ་ཆུ་ཚོད་ལ་འོ་རེད། ནམ་རྒྱུན་རྟག་པར་ང་དཔེ་ལྟ་གོ་ཅིག་ཆུ་ཚོད་ཞོགས་ཀ་སྔ་པོ་ཆུ་ཚོད་གཉིད་སད་དང་ད་ཕ་ཉལ་གི་མི་འདུག་དེ་ག་དུས་ན་ཅིག་ལྟད་མོ་རེ་ལྟ་བསྡད་བསྡད་ཀྱི་ད། ཆུ་ཚོད་ག་ཚོད་ཅིག་རེད་ཤག་ནམ་རྒྱུན་དུ། ཆུ་ཚོད་5་དང་ཕྱེད། 6་དང་ཕྱེད། 6། ཡང་ད་ག་སེ་ལབ་ཡོད་ད་ག་སེ། 5་དང་ཕྱེད་རེད། ད་ག་སེ་གཅིག་ཡོད་ཁ་ར་གཅིག་ཡོད་རང་། 5་དང་ཕྱེད་ཀ་རེད་བསམ་གྱི་འདུག་ནས་ང་5་དང་ཕྱེད་ཀ་དང་དྲུག་པ་དྲུག 5་དང་ཕྱེད་རེད། 5་དང་ཕྱེད་ཀ་རེད། འགྲིག་སོང་ང་5་དང་ཕྱེད་ཀ་རེད། ང་5་དང་ཕྱེད་ཀ་ལས་ད་དོ་ར་ལ་དེ་གཉིད་སད་ཡོང་འདུག་པས་དེ་གཉིད་ཞུགས་པ་འདུག་པ། ད་ང་རེད་ད་ར། ངའི་མི་ཚེ་ནང་ནས་ལས་ཀ་ཐེངས་དང་པོ་ག་རེ་རེད་ད། ལས་ཀ་ཐེངས་དང་པོ། ལས་ཀ་ཡོད། ལས་ཀ་རྦད་དེ་ལས་ཀ་ཡང་མིན་དུས་ཚོད་གང་ཚ་ལས་ཀ་རེད་ཡང་ཞོར་ལ་ལས་ཀ་བྱེད་རྒྱུ་ད་དངུལ་རག་གི་ད་ལས་ཀ་དང་ཤོས་དེ་ག་རེ་དེ་ནོར་རེ་ཡིན་ཤག་རེད་ཀྱི། དེ་ནོར་གི་མ་རེད། ངས་ཁ་ཅིག་ང་ཧ་གོ་ཡོད། གཅིག་ནས་ངེད་རང་ཚོ་ཀོ་ལེཇ་གི་སློབ་གྲྭ་འགྲོ་སྐབས་སུ་རང་ཚོ་ཕ་གི་དེ་བི་སི་ཀིཊ་ཡ་སྤྲད་མེད་དེ་ལས། ཞེད་སྣང་ལ་འགྲོ་སྲིད་དེ། དེ་སྤྲད་མ་སྲིད་ཡིན་ཤག་ར། ད་དུང་ཁོ་ཚོ་ལ་པེ་ཤ་རག་པའི་སྒོར་མོ་པེ་ཤ་རག་མ་སོང་ཕ་ཆ་ག་འགྲོ་ཡིན་གཅིག་གཅིག་མིག་གཅིག་ཡ་འགྲོ་ཡིན་ཨ་ཡོ་ད་ང་ཚོ་སྤྱི་ལྷན་གྱི་རོགས་པ། དེ་ན་ཡོད་དེ་ན་འདི་ལ་ལྟ་དེ་ཡོད་ཀྱ་རང་ཡག་པོ་ལྟ་དེ་ལོ་ངས་འདི་ནས་པེ་ཤ་ཁྱབ་བསྒྲགས་བྱེད་དགོས་རེད། འདི་ང་ཚོས་ཆོབ་སོ་ཡོད་ད་ང་ཚོ་གྲོགས་མོ་དང་རོགས་པ་མང་པོ་འགྲོ་རྒྱུ་རེད། འོན་ཏེ་ང་ཚོ་ཐེངས་དང་པོ་ད་ང་ཚོ་ག་ལབ་རེད། སློབ་གྲྭ་ལ་འགྲོ་དུས་ཙམ་པ་ང་ཚོས་ཀྱི་སློབ་གྲྭ་འགྲོ་དུས་ཙམ་པ་དུས་ཚོད་མང་པོ་དང་སྟོང་པ་ལྷག་འདུག་ཨ་ནི་ད་ང་རང་ཞོར་ལ་ལས་ཀ་བྱེད་ན་ལ་རེད། ཨ་ནི་དེ་འདྲའི་ཞོར་ལ་ལས་ཀ་འགྲོ་ཅིག་རག་དུས་ཙམ་པ་ལས་ཀ་དེ་ཧ་མ་གོ་དེ་འདྲའི་དཔེ་ཞུ་ལྕགས་པོ་ཆོ་ཡ་ཧ་མ་གོ་དཔེ་ཐེབས་ཏེ་མོ་ལ་ཡིན་འདི་རེད། ང་ཚོ་ཨིན་ཇི་ཐོག་ནས་བཤད་ན་བི་སི་ཀིཊ་པོ་རོ་མོ་ཤན་འདི་འདྲའི་གསར་པ་འདི་མ་གི་ནང་ལ་དེ་པོ་རོ་མོ་ཊི་བྱ་བ་འགྲོ་འདུག་ང་ཚོས་ཐེབས་ཏེ་སྤྲད་བཞག་མ་ཐུབ་མ་དེ་ཚུར་ལ་དངུལ་ཚུར་ར་ཕར་བཞག་པས་ད་དུང་ཕར་ཁྱི་ཞིག་ལ་ལེགས་ད་གད་མོ་ལངས་རེད། འདི་ངའི་ལས་ཀ་ཐེངས་དང་པོ་དེ་རེད་ད། ད་ངའི་དེ་དྲི་བ་དྲུག་པ་དེ་རེད་ད་ལ། ད་འདི་ལ་ག་རེ་རེད། རེད་དང་མ་རེད་ལབ་དེ་གཅིག་པོ་རེད། ང་དེ་གི་དེ་ད་མི་མང་པོ་ཡོད། མི་མང་པོ་འཛོམས་ས་ཞིག་ད་དེ་ལ་འགྲོ་ཡ་དགའ་བོ་ཡོད་རེད་ཡོད་མ་རེད། ཁོ་མི་མང་པོ་འཛོམས་ས་ལ་འགྲོ་ཡ་དགའ་བོ་ཆེ་ཡོད་མ་རེད། རྣམ་འགྱུར་ལོག་དེ་ཡོད། ཉོབ་ཆུ་རེད་ཀྱང་། བྲིས། ད་ང་ད་ར། ང་ལ་ད་ལྟ་སོ་ག་ཚོད་ཡོད་རེད། ད་ལབ། གྲངས་ཀ་ཏག་ཏག་མ་ལབ་ནོར་སྐོར་ད། ང་ལ་ད་ལྟ་སོ་ག་ཚོད་ཡོད་རེད། སོ་30་ཙམ་ཡོད་རེད། ཨ། སོ་30་ཡོད་རེད། ནོར། ནོར། རུ་ཡོད་རེད། ང་སོ་28་ཡོད། ཁ་ཅིག་ཨ། སོ་28་ཡོད་ནི་ཁ་ཅིག་ནི་ལ་ན་རྩིས་རྒན་པས་དངོས་གནས་སོ་28་ཡོད། སོ་གཅིག་རུ་ཡོད། སོ་གཅིག་རུས་རེད། གཅིག་ཀོ་རེད། གྲམ་སོ་སྐྱེ་རྒྱུ་རེད་ནི་སོ་28་ཆགས་ས། ཨ་ནི་དེ་ང་ནོར་སོང་། ནོར་རེད་ཡིན་ཤ་ཚིག་དེ་ངས་རང་ཁ་ཡི་ཁ་འཁོར་བཏང་ནས་ངས་དུག་སྟེགས་མ་ར་ཡ། ལྟ་བ་མ་རེད། ཙམ་ཙམ་ཡ། ད་རང་ལབ། ད་ང་ར། ད་ངའི་ཁ་ཤས་འདི་རེད། ངའི་དྲི་བ་དེ་ལས་སླ་པོ་རེད་ད། ང་ག་དུས་ནས་ད་དགོང་དག་ཉལ་ག་འགྲོ་གི་ར། མ་ཉལ་སྔོན་ལ་ངས་ལས་ཀ་གཅིག་བྱེད་ཀྱི་དེ་ག་རེད། ག་ལ་བར་ད། ལྟད་མོ་ལྟ་ཡ་རེད། མ་ད་ང་ལས་ཉལ་ག་འགྲོ་གི་ར་ཡ། མ་ཉལ་སྔོན་ལ་ལས་ཀ་གཅིག་རེད་དེ་ག་རེད། ད་འདི་རེད་ད་གཟུགས་པོ་བཀྲུས་ར་ཉལ་འགྲོ་ར། ང་ག་དུས་ནས་མ་ཉལ་སྔོན་ལ་གཟུགས་པོ་བཀྲུས་ཁ་ཤས། ད་ཡང་འདི་ལ་ཆོབ་ཚ་ངེས་ཅིག་ལབ་གོ། གཉིད་ཤོར་གི་འདུག་མཚམས་མཚམས་ད་དངོས་གནས་ལན་ལེན་ནས་མི་སུ་ཡིན་ན་དཀའ་ལས་རེད་མ། གཉིད་ཤོར་ད་ཁ་ལག་སྤྲད་ཚར་བའི་རྗེས་ལ་དེ་གཉིད་ཁུག་དེ་ད་ཆུ་ཚོད་10་11་12་བར་ཉལ་གི་ར། ད་དེ་རྗེས་ལ་ནི་ད་མཚམས་མཚམས་དངོས་གནས་ང་ཚོས་དེ་ཁ་ལག་རེད་དེ་གཟའ་སྤེན་པ་ཉི་མ་དུས་ཚོད་འཁེལ་གི་ར། ད་ཉལ་ནམ་རྒྱུན་འགྲོ་གི་འགྲོ་སྟངས་ནང་བཞིན་འགྲོ་མེད་པ་ཡིན་ན་གཟུགས་པོ་བཀྲུ་ཡ་དྲན་པ་བྱས་ན་མཚན་ཆུ་ཚོད་དང་པོ་གཉིས་པ་ཡར་ལངས་གཟུགས་པོ་བཀྲུ་ཡང་མ་ཉལ་ལེ་དེ་འདྲ་བྱེད་ད་མི་ཁྱེད་ཚོ་སྐྱོ་རེད། ག་ཅི་ང་གཟུགས་པོ་མ་བཀྲུས་ན་ནི་ཉལ་ན་གཉིད་ཤོར་མ། གཉིད་ཤོར་མི་འདུག་དངོས་གནས་ཤོར་མི་འདུག་དེ་གི་ག་དུས་ན་མ་ཉལ་སྔོན་ལ་གཟུགས་པོ་ཞིག་བཀྲུ་གི་ཡོད། དེ་འགྲིག་གི་སོང་སོང་གོ། ཡིན་པ་ལ་དེ་ད། ཡིན་ཡ། ངེད་ཀྱི་ཁ་ལག་ངའི་ཁ་ལག་ཡག་ཤོས་ག་རེ་བཟོ་ད། ཁ་ལག་ཁྱོད་ར་ག་ཡི་ཁྱོད་ཡག་ཤོས་ཁ་ལག་ཡང་། རུ་ཊི་རུ་ཊི་རུ་ཊི་ཡེ་ཡག་པོ་བཟོ་གི་རེད་ད། ཚར་ད། བ་ལེ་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 རུ་ཊི་ལགས། བ་ལེ་ཆ་པ་ཏི་བ་ལེ་རྒྱ་ལེ་དེ་ལ། བ་ལེ་ཨོ་བ་ལེ་ཨོ་དེ་བ་ལེ། དགོས་ནི་ཡོད་ན་ནི་མོ་ལ་ལ་མོ་ཡེ་ཡག་པོ་བཟོ་གི་རེད། ཨ་ནི་ད་ནི་རང་ཚོ་ལ་རེ་བ་བརྒྱབ་ན་འགྲིག་གི་རེད། བསོད་ནམས། ཉི་མ་སྐུ་མཁྱེན་བ་ལེ་ག་འདྲ་ཞིག་བཟོ་གི་ཡིན་དེ་སྒང་ལ་སྐུ་མཁྱེན་བརྙན་ཐུང་བཟོ་རོགས་བྱས་ལ་མོ་བཟོ་གི་རེད། ཏག་ཏག་དཔེ་ཡག་པོ་བཟོ་གི་རེད། དངོས་གནས་ཞིམ་པོ་བཟོ་གི་རེད། དཔེ་ད་མི་གང་ཤར་གཏོང་འཁོར་ལེགས་རེད། རང་ཚོ་བརྙན་དེ། ད་ངའི་དྲི་བ་དང་ར། ད་ང་ཨ་མ་ཛོན་ན་ལས་ཀ་བྱས་ནས་ལོ་ག་ཚོད་ཞིག་འགྲོ་གི་རེད། ཏག་ཏག་འདི་ལྟ་ལ་ཡ་ཡིན་མ་ར་ང་། ད་རང་ད་དེ་ད་རང་ཧ་གོ་ར། ལོ་ག་ཚོད་ནས་ང་ག་ཚོད་ཅིག་ལས་ཚང་མ་ཧ་གོ་ར། ལོ་4་མ་ཟིན། ག་རེ་4་མ་ཟིན། 4་མ་ཟིན་དེ་ན་4་མ་ཟིན་ག་ཚོད་ཞིག་ལ་གི་ར། ཨོ་ཏིས་གོ། ཏིས་གོ་དེ་ན་ཏིས་འགྲིག་སེ། ང་རེ་ཏིས་གོ་ད། དེ་ནི་གྲངས་ཀ་རྒྱབ་དེ་ན་ཀུ་ཟུ་ད་ཏིས་གོ་ད་ཏིས་གོ་ད། ཡོ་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 ཡོ། པུར། དེ་ནི་མི་ཚང་མ་འགྲིག་འགྲོ་འགྲིག་འགྲོ་ར་ཡ། གྲངས་ཀ་རྒྱབ་དེ་ན་མི་ཚང་མ། དེ་ནི་ཅིག་བྱས་ནས་གོ་ཨ་འགྲོ་ཨ་འགྲོ། ཨ་ལེ། ལོ་3་དང་ཟླ་6། ཏག་ཏག་འགྲིག་སོང་། རྒྱག་པ། ཡ་དེ་ནི་ལ་འོ་དེ། ད་ལབ། ད་རང་འགྲོ་དང་། ད་ང་དྲི་བ་ཐ་མ་དེ། ང་ད་ལྟ་ཀློག་བསྡད་ཀྱི་དེབ་དེ་མིང་ག་རེ་འདུག་དེབ་དེ་རྩོམ་པ་པོ་སུ་རེད་འདུག་ད་ལྟ་ཀློག་བསྡད་པའི་ད་ལྟ་ཀློག་བཞིན་པའི་དེབ་ཅིག་ཡོད་རེད་བ། ངས་ཀློག་བཞིན་པའི་དེབ། ད་རང་མགོ་སྐོར་ཡ་མ་མིག་མ་བཏང་དྲིན་ཅན། མ་བྱས་ཡང་། རོ་བིན་ཤར་མ་རེད། ག་རེ་རོ་བིན་ཤར་མ་ཡོད་མ་ཡོད་མ་འདི་ཅེ་མི་ང་མིག་ཡ་མ་ལྟ་ར། ཅེ་མི་ཁྱེད་ནོར་རེད། ནོར་སྐྱོ་རང་རྒྱབ་ཡིན་དྲིན་ཅན་ན་རྒྱ་ཞིག་མི་ན་ནི་ན་ནེ་མིག་ལྟ། ཡོད་མ་ཡོད་མ། འཇོག་མི་འདུག་ལ། ད་རྩིས་རྒྱག་ད་འཇོག་མི་འདུག་ཨ་ནི་རང་དང་གི་རྩིས་རྒྱག་ད་འགྲིག་འདུག་ཨ་ནི་ངས་ཡ་ཐུག་ས་ན་དེ་ག་རེ་མ་འགྲིག་ཡ་རྩིས་རྒྱག་ན་ག་རང་དེབ་གོ་ཡོད་མཐོང་མ་སོང་གོ་འདུག་གོ་དེ་དང་ཅི་ད། གོ་ཡོད་རང་དེབ་གོ་ཡོད་ང་མཐོང་མ་སོང་གོ། ཁྱོད་མནའ་སྐྱེལ་ད་མཐོང་མ་སོང་ལ་མནའ་སྐྱེལ་ད། མནའ་སྐྱེལ་ད་ཡ་ལོ་གོ་ན་མནའ་སྐྱེལ་ད། ལོ་གོ་ཡོད་ན་ལོ་གོ་མེད་ཡིན་ཨ་ནི། མནའ་སྐྱེལ་མེད། བཞག་ད་རྩིས་རྒྱབ། ཨ་ཡ། ད་ཨ་གཉིས་ཆ་ཡོད་དྲི་བ་10་10་བཏང་ཚར། ད་ང་གཉིས་སུ་ཐོབ་སོ་ད་རེ་ཡོད་ང་། དེ་དེ་དེ་དེ། ང་དང་ཚང་མར་ཁ་ལོ་ངའི་དྲི་བ་ལྷག་པར་དེ། བྱུང་བ་ལ་འདི་དེ། ང་དེ་གི་དེ་ཡོད། ང་ལས་ཀ་བྱེད་ས་དེ་གི་ ཨ་ནི་ཐོག་མ་དང་པོ་ལས་ཀ་བྱེད་ས་ཁོ་གི་དེ་ལས་ཁུངས་དེ་མིང་ག་རེ་རེད། ལས་ཁུངས་ཐེངས་དང་པོ་ལས་ཀ་བྱེད་ས་དེ་ར། ཐོག་མ་དང་པོ་བྱེད་ས་དེ་ལས་ཀ་ལས་ཁུངས་དེ་མིང་ག་རེ། Nine Star། ཨོ་འགྲིག་ད། འགྲིག་ས། འགྲིག་ད། ད་རྩིས་རྒྱབ་ག་ཚོད་ཆགས་སོང་། དེ་རང་ཉིད་ལན་ཚང་མ་འགྲིག་ད། ལན་ཚང་མ་ཞིག་འགྲིག་ད། གུག་རྟགས་རྒྱབ་ཚར་ཡིན་ད་ཚར་དེ་དེ་མཐོང་གི་ཡོད་ན། ཡིག་གཟུགས་ཡག་པོ་མ་རེད། ཚང་མ་ཁུ་ཆེ་ཆ་ལེ་མ་རྒྱག་རོགས། གཞན་ཁོ་རང་10་ནས་བདུན་རེད་ཤག་གསུམ་ནོར་སོང་། 10་ནས་10་རེད་ཤག་ད། ང་རང་10་ནས་10་དེ་ང་ཐོབ་ས་ངས་ཡག་ཤེས་ཀྱི་ཡོད་པ་རེད། ག་རེ་ཡིན་ན། ངའི་ཁ་ཞིག་དྲི་བ་ལས་སླ་དྲགས་རེད། ཨ་ཧ་སྐུ་མཁྱེན་དགོངས་པ་མ་ཚོམ་ན་གཞན་པ་སྐུ་དང་ངས་ལན་རྒྱག་གོ། ང་ཐོབ་སོང་། བསོད་ནམས་ཊིམ་རྒྱལ་ཡོད། བསོད་ནམས་ལ་རྒྱབ་སྐྱོར་ཅན་དེ་ཚོ་ལ། བསོད་ནམས་ཊིམ་ཚང་མ་དེ་thumbs up། བསོད་ནམས་ལ་དེ་རྒྱབ་སྐྱོར་ཅན་དེ་ཚོ་ཏོག་ཏོག་ཏོག། ད་རིང་བསོད་ནམས་ཐོབ་སྟ་ཞེས་ཁྱེད་ཚོ་ཡང་སྤོབས་པ་བྱེད་དགོས་ཀྱི་རེད་ད་ར། ད་དེ་ད་ངས་ཕྱག་ཁ་ཞིག་དྲག་བསོད་ནམས་ལ། གོ། བསོད་ནམས་ཨང་དང་པོ་ཕྱག་ཁ་དེ་རེད་དེ། ཨང་དང་པོ་ཐོབ། ཨང་དང་པོ། ཨང་དང་པོ། ཨང་དང་པོ་ཐོབ་སོང་། ད་རིང་བསོད་ནམས་ཐོབ་སོང་། ཨང་གཞོན་ནུ་ལ། ལྷན་རྒྱས་ཚང་མ་ནི་ད་ང་ཚོའི་གི་སབ་སི་ཀ་རའི་བར་མང་པོ་ཅིག་གིས་ང་ཚོ་ལ་རེ་བ་འདི་འདི་བཙལ་ཏེ་རེ་བ་བྱས་ཤག་ད་ང་རང་གཉིས་གང་ཐུབ་ཐུབ་ཀྱི་དྲི་བ་འདྲ་ཞིག་དྲིས་ཡིན། ད་ང་གཉིས་མཉམ་དུ་བསྡད་བསྡད་པ་ར་ད་ལོ་མང་པོ་འགྲོ་ར་གཅིག་གཅིག་ཕར་ད་ཧ་གོ་ཕར་ཚུར་ཧ་གོ་གོ་བ་འགྲོ་རེད། ད་འོ་འདི་གི་ད་ཡིན་ནའི་ད་གང་ཐུབ་ཐུབ་ཀྱི་དྲི་བ་འདྲ་ཞིག་དྲིས། སྔོན་མ་སྔོན་མ་ཨ་ཅེ་ད་དྲན་པ་གསོས་མ་རེད་བསམ་དེ་འདྲའི་དྲི་བ་འདྲ་ཞིག་བཏང་། ཨ་ནི་ད་རིང་རྩིས་ཡིན། ཨ་ནི་ང་ཐོབ་སོང་། བསོད་ནམས་ཊིམ་ཚང་མ་ལོ། ཨ་བོ་ཐལ་མོ་དེ་ཡར་བརྐྱང་རོགས་གནང་འོ་ལ། ཨ་ནི་ཅིག་གང་ལ། ཡ་ཡ། ཨ་ནི་ཚང་མ་ལོ་ད་དེ་བརྙན་ཐུང་དེ་ཨ་ནི་ཡང་དགའ་བོ་བྱུང་བའི་རེ་བ་ཡོད། ཚང་མ་ལོ་ཨ་ནི་ང་ཚོ་གི་མཇུག་ནས་ཨ་ནི་ད་ཡང་རྩེད་མོ་སྙིང་རྗེ་མོ་འདྲ་ཨ་ནི་སླེབས་ཡོད། ད་ཨ་ནི་ཚང་མ་ལོ་གང་མང་མང་ཨ་ནི་ད་ལྟ་བ་དང་མཉམ་དུ་ཨ་ནི་ཨ་བོ། ཨ་བོ་ཐལ་མོ་དེ་ཡར་བརྐྱངས་ནས་སབ་སི་ཀ་རའིབ་གི་བོགས་དེ་ལ་ཀ་ཏིང་། ཀུང་། ཨ་ནི་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ལྕགས་པོ་གནང་རོགས་གནང་། ཨ་ནི་ཆུང་མ་ལེ་ཚན་ལ་ཡང་གོ་ནས་མཇལ་ཡོང་མ་རེད་པས། རེད། ད་ང་ཁར་ཅེ་ག་འགྲོ་དགོས་ལ་ང་པབ་ཇི་རྩེ་ག་འགྲོ་དགོས། ཡ་ཐུགས་རྗེ་གནང་། ཚང་མ་ལོ་ང་ཚོ་ཡང་ཆུ་ལ་ལེ་ཚན་ལ་མཇལ་ཡོང་།